འོ་དེ་འདྲའི་བྱས་ནས་བསྟན་བཞག་པ་ཁོ་ན་ཡིན་གྱི་མ་གཏོགས་འདི་དག་ཐམས་ཅད་ནི་ཡ། གཞན་ལ་སྐྱོན་བརྗོད་བྱས་པ་ཁོ་ན་གི་མི་གོ་དུ་བཟང་བཞག་པ་ཁ་ཕར་གཏད་ཅིང་འཇིག་ནས་དེ་ནི། མིག་ཟེར་མི་དེ་དེའི་དེ་ཚ་ནས་བཟུང་སྟེ་ཕར་ལྟ་མཁན་གྱུར་པ་ཡིན་དུས་ནི་ཕར་ཁ་ཕར་བསྐོར་བསྡད་པ་ཅིག་རེད་མ་གཏོགས་རང་ཚུར་མཐོང་གི་མ་རེད་དེ། དེ་འདྲའི་མ་རེད། རང་རང་གི་བློ་སེམས་རིག་པ་དེ་དག་ཐམས་ཅད་ཕར་ལ་གཏད་པ་ནང་གི་ཅིག་ཚུར་རང་ཐོག་ལ་ཨེ་འདུག་མི་འདུག་བལྟ་ནས་ཕར་ལྟ་ཚུར་ལྟ་གཉིས་ཀ་བྱེད་རྒྱུ་ཅིག་ཡིན། འོ་ད་དེ་འདྲའི་གལ་ཆེན་པོ་ཅིག་ཅིག་རེད་གསུངས་པ་རེད། ལ་མི་བཟུང་སྟེ། ཁ་ནང་དུ་ཚུར་ལོངས་ཏེ་རང་སེམས་ལྟ་བུའི་མེ་ལོང་ལྟ་བུ་བྱས་ཏེ། འདི་ནས་བརྗོད་ཚད་ཐམས་ཅད་རང་དུ་རང་སེམས་རང་གི་ཐོག་ལ་རང་། གཞུང་འདི་ལས་བསྡུས་ཚད་དང་དཔལ་སྤྲུལ་རིན་པོ་ཆེ་གི་བརྗོད་ཚད་གསུང་ཚད་ཐམས་ཅད་དེ་རང་གི་སེམས་འདི་ལ་ཚུར་གསལ་འཇོག་གྱིས་ཤིག་སེམས་འདི་ལ་ཚུར་ལྟ་བ་ཞིག་བྱེད་པའི་ཆེད་དུ་ལ་དེ་ནི་བསྟན་བཞག་རྒྱུ་ཅན་གྱི་ཡིན། རང་སེམས་རང་གི་མཐོང་བྱེད་གྱུར་པའི་མེ་ལོང་དུ་གྱུར་ཡོད་ན་དཔལ་སྤྲུལ་གྱི་གསུངས་པ་ཐམས་ཅད་དེ་ད་གོ་དུ་ཆོད་ཡོད་པ་ཅིག་དེ་འདྲ་རེད་གསུངས་རེད། བཤད་མཚམས་དེ་དག་ཐམས་ཅད་རང་དུ་ལ་འདུག་ཏུ་མི་འདུག་ལེགས་པར་བརྟག་དཔྱད་བྱས་ནས། ཡོད་ན་ཡོད་ཐག་མེད་ན་མེད་ཐག་དེ་རང་གི་རང་ཐག་རང་ལ་བཅད། ཡོད་ན་ཡོད་ཐག་ཆོད་འདུག་ན། རྗེས་ནས་བཤད་དེ་དེ་ནས་ངོས་ཟིན་ཚར་མཚམས་ལ་དེ། བཤད་དེ་ཕར་སྤོང་བ་བྱེད་པའི་གི་ཐབས་ཀྱིས་སྤོང་དགོས་འདུག་བསམ་པ་ལྟ་བུ་སྤོང་འདོད་ཀྱི་བློ་ཀུན་སློང་དེ་བཤད། དེའི་ཀུན་སློང་བཟང་པོ་དེ་བཤད་པ་ལ་བརྟེན་དེ་སྤོང་བ་བྱེད་པའི་གི་ཐབས་དང་ཚུལ་ག་འདྲ་རེད་ཟེར་བའི་ཐབས་ཚུལ་དེ་ལ་རིམ་པ་བཞིན་དུ་བསླབ་ན། དེ་ནས་སངས་རྒྱས་ཐམས་ཅད་ཤེས་ཤུགས་ཀྱིས་རྒྱལ་བ་ཐམས་ཅད་ཤེས་ཤིང་ཤེས་པར་བྱེད་པའི་ལམ་པོ་ཆེ་ཟེར་བའི་ཤེས་ཤུགས་དེ་ལ་དེ་མཚུངས་ཐམས་ཅད་སྤོང་བྱེད་གྱུར་པའི་ཐབས་ལམ་དེ་ལ་སངས་རྒྱས་ཐམས་ཅད་ཤེས་པའི་ཤེས་ཤུགས་ངོ་མ་དེ་དེ་རེད་དུས། དེ་གི་ལམ་སྣེ་དེ་ཡོངས་སུ་ཟིན་པ་བྱེད་པའི་ཐབས་ལ་དེ་ནི་སླེབས་རྒྱུ་ཅན་དུ་དུས་ཚོད་གོ་སྐབས་ཡོང་རྒྱུ་ཅན་གྱི་གནད་འགག་དེ་ལ་ཐུག་བསྡད་ཡོད་པ་ཅིག་དེ་འདྲ་རེད་གསུངས་པ་རེད། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་ཡོན་ཏན་རྐྱང་རྐྱང་དུ་ཡར་བརྗོད་མཚམས་ཐམས་ཅད་དུ་འབད་ཅི་ཐུབ་བྱས་བསྡད་ན། ཁྱོད་རྒྱལ་བ་ཐམས་ཅད་ཤེས་ཤིང་ཤེས་པར་བྱེད་པའི་ལམ་པོ་ཆེ་གི་ལམ་སྣ་ཟིན་རྒྱུ་དེ་ཕར་བཞག་ཚུར་བཞག་སྟེ། ད་འགྲོ་ས་ངན་སོང་མུ་མཐའ་མེད་པའི་གནས་མཐོ་མ་གཏོགས་གྱུར་པའི་ཁ་མཐོ་ཞིང་མགོ་མཐོ་སྟེ་འགྲོ་རྒྱུ་མ་གཏོགས་དེ་འགྲོ་བའི་གི་གོ་སྐབས་དང་ཁ་ཡར་བྱེད་པའི་གོ་སྐབས་དང་ཐར་པ་ཐམས་ཅད་མཁྱེན་པའི་ལམ་སྣ་ལ་ཡར་འགྲོ་བ་བྱེད་པའི་གོམ་པ་གཅིག་ཀྱང་སྤོ་བ་བྱེད། ཞུ་རྒྱུ་མེད་པ་དེ་བརྒྱ་ཆ་100་ཡིན་དུས་ཙ་ནས། འདས་པའི་སངས་རྒྱས་ཐམས་ཅད་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཡང་འདི་ལྟ་བུ་ཅིག་མཚམས་ལ་མཚམས་ཡིན་དང་ནས་མཚམས་མེད་པའི་སངས་རྒྱས་ཟེར་མཁན་སངས་རྒྱས་གཅིག་ཀྱང་སྲིད་རྒྱུ་མ་རེད་དེ། རང་མཚམས་ལ་རང་མཚམས་ཡིན་པ་ཅིག་དེ་ངོ་སྤྲད་པའི་བླ་མ་ཅིག་གིས་སྤྲད། རང་ཤེས་མཁན་ཅིག་གིས་ངོ་དེ་ཤེས། དེ་ཤེས་ཚར་བའི་རྗེས་སུ་དེ་ལ་སྤོང་འདོད་ཀྱི་བློ་དེ་ཤེས། ཤེས་ཚར་བའི་རྗེས་སུ་སྤོང་བྱ་བྱེད་པའི་གི་ཐབས་ཚུལ་ཅིག་ལ་འབད། དེ་ལ་བརྟེན་ནས་དེ་ལ་ཐར་པ་ཐམས་ཅད་མཁྱེན་པའི་ས་ལ་སླེབས་སོང་བ་དུས་གསུམ་སངས་རྒྱས་ཐམས་ཅད་དེ་ཁོ་ན་ཡིན་དུས། ད་དེའི་ལམ་ལ་མི་འགྲོ་བསམ་ན་ཁ་ཁ་རེད་མ་གཏོགས་འགྲོ་དགོས་བསམ་པ་ཅིག་ཡིན་ནས་བཟུང་སྟེ་འགྲོ་ཚུལ་དེ་མ་གཏོགས་གྱུར་པའི་སངས་རྒྱས་གཅིག་ལ་ཡང་ལམ་ཁ་སོ་སོ་ཁ་ཁ་མེད་དགའ་རྒྱུ་ཅིག་འོ་དེ་འདྲའི་ཅིག་གི་རང་བཞིན་རེད་གསུངས་པ་རེད། མཚམས་ཡུལ་ནས་འཕོས་ཏེ་ཡང་དག་པའི་གི་ལམ་ལ་དེ་ནས་བློ་ལྷན་ཅིག་ནས་འགྲོ་བ་ཞིག་ཏུ་རང་གི་རང་རྒྱུད། དེ་ནི་འཆོས་པའང་སྤྱོད་པ་ཅན་དེ་ཡིན་པས་ན་གསུངས་ཏེ་རང་བློ་རང་གིས་བཅོས། རང་གི་བཟོ་དཔོན་རང་བྱེད། རང་གི་བཟོ་བ་རང་བྱེད། འོ་ད་རང་གི་བཟོ་ལྟ་འདྲ་བོ་བཟོ་དགོས་ན་རང་གིས་རང་ལ་བཟོ་ལྟ་བཟོ་རྒྱུ་དེ་རང་གིས་བཟོས་ནས་དེ་འདྲ་བྱས་ནས་འདས་པའི་སངས་རྒྱས་ཐམས་ཅད་དེ་འདྲ་རང་རང་བྱས་ནས་བཤད་དགོས་རྒྱུ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས། ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་གསུངས་ཏེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་གིས་གསུངས་པ་རེད། དགེ་བའི་བཤེས་གཉེན་གྱི་མཆོག་ཏུ་གྱུར་པ་དེ་མཚམས་ལ་དགོས་པ་ཡིན་ནོ་གསུངས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་རེད། ད་བླ་མ་མཆོག་ཏུ་གྱུར་པའོ། དགེ་བའི་བཤེས་གཉེན་ངོ་མ་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་ན། འོ་ད་སློབ་མའི་རྒྱུད་ཀྱི་མཚམས་ཐམས་ཅད་ཚུར་གྲོལ་ཐུབ་པ་ཅིག་མཚམས་ཀྱི་སྟེང་དུ་ལ་རྒོལ་ཐུབ་མཁན་ཅིག་གིས། མཚམས་ལ་མཚམས་དུ་ངོ་སྤྲད་ཐུབ་མཁན་ཅིག་གིས། མཚམས་དུ་མཚམས་དུ་གྲུབ་པའི་ཐོག་ནས་མཚམས་ངོ་སྤྲོད་བྱེད་ཐུབ་མཁན་ཅིག་ངོ་སྤྲད་པ་ཞིག་དང་འཕྲོད་ཐུབ་མཁན་ཅིག་གི་དགེ་བའི་བཤེས་གཉེན་བྱུང་ན། འོ་ད་དེ་ཁྱོད་ལ་ངོ་མ་ཕན་སེམས་སྐྱོང་བའི་དགེ་བའི་བཤེས་གཉེན་དེ་རེད། ཁྱོད་ཀྱི་མཚམས་དེ་ཁྱོད་ལ་ངོ་འཕྲོད་དེ་ཁྱོད་རང་མཚམས་དེ་མཚམས་ལ་མཚམས་ཡིན་པ་ཅན་གྱི་ཤེས་ལ་ཤེས་ཡིན་པ་ཅིག་ངོ་ཤེས་པ་ཅིག་བྱུང་ན། བཀའ་དྲིན་ཆེ་ཤོས་ཅིག་གི་དགེ་བའི་བཤེས་གཉེན་འོ་ད་དེ་རེད་གསུངས་པ་ཅིག་འོ་དེ་རེད། སངས་རྒྱས་ཐམས་ཅད་ད་སངས་རྒྱས་དོ་ཅོག་ཐམས་ཅད་ཀྱི་བཀའ་དྲིན་གྱི་རྩ་བ་འདྲ་བོ་དེ་ད་དེ་རེད། རང་མཚམས་རང་གི་ངོ་ཤེས་པ་བྱུང་བ་དེ་རེད། འོ་དེ་མཚམས་ཀྱི་ངོ་ཤེས་པའི་བཀའ་དྲིན་དེ་ལ་བརྟེན་ནས་དེ་ནི་ཁྱོད་ཐར་པའི་ལམ་སྣ་ཟིན་སོང་རྒྱུ་རེད། དེ་ངོ་མ་ཤེས་པ་དེ་ཅིག་ཏུ་ཐར་པའི་ལམ་ལ། འགྲོ་ཐབས་བགྲོད་ཐབས་རྩ་ནས་མེད་པ་ཅན་དེ་ཡིན་པའི་རྒྱུ་མཚན་གྱིས་དགེ་བའི་བཤེས་གཉེན་གྱི་མཆོག་ནི་མཚམས་དུ་དགོས་པ་ཅན་གྱི་ཡིན་གསུངས་རེད། གདམས་ངག་གི་མཆོག་ཏུ་དམ་པའི་ཆོས་དེ་བཤད་ནས་ཁྱོད་ལ་ཕན་ཐོགས་ཐེབས་དང་མ་ཐེབས། ཕན་ཐོགས་བྱེད་བཅུག་པའི་གི་གདམས་ངག་དེ་ཕན་ཐོགས་ཡོད་ན་གདམས་ངག་རེད། ཕན་ཐོགས་མེད་ན་གདམས་ངག་མ་རེད། གདམས་ངག་གི་མཆོག་ཏུ་གྱུར་པ་དེ་ནི་ཕན་ཐོགས་ཆེ་བ་ཅིག་བྱུང་བ་དེ་ཡིན་དུས་ཙང་ནས་དེ་ཕན་ཐོགས་བྱུང་དུ་མི་བྱུང་དེ་ག་རེ་དགོས་ཀྱི་རེད་ཟེར་ན། གདམས་ངག་གི་མཆོག་ཏུ་གྱུར་པ་མཚམས་ཐོག་ཏུ་འབེབས་པ་ཟེར་རྒྱུ་དེ། མཚམས་ལ་མཚམས་དུ་འབེབས་ཐུབ་པ་ཅིག་མཚམས་ལ་མཚམས་དུ་ངོ་འཕྲོད་པ་དེ། མཚམས་ལ་མཚམས་དུ་ངོ་ཤེས་པར་གྱུར་པ་དེ། བླ་མའི་མཚམས་ལ་རྒོལ་བ་ལ་བརྟེན་ནས་མཚམས་གྲོལ་བ་ལ་བརྟེན་ནས་རང་མཚམས་རང་གི་ངོ་ཤེས་པ་དང་ཐག་ཆོད་པ་དང་ངོས་ཟིན་པ་དེ། ད་འདི་གདམས་ངག་མཆོག་ཏུ་གྱུར་པ་ད་དེ་རེད། དེ་ངོ་ཤེས་ཚར་འདུག་ན་ཁྱོད་ལ་ཕན་ཐོགས་བྱས་ཚར་རེད། གདམས་ངག་རག་ཚར་རེད། དེ་ངོ་ཤེས་ཐུབ་མི་འདུག་ད་རུང་ངོ་སྤྲད་ཐུབ་མི་འདུག་ན་ཁྱོད་གདམས་ངག་ད་རུང་རག་ཡོད་མ་རེད། འོ་དེའི་ཐོག་ནས་ཐག་བཅད་རྒྱུ་ཅན་རེད་གསུངས་རེད། མཚམས་ལ་འབེབས་པ་ཡིན། གྲོགས་ཀྱི་མཆོག་ཏུ་གྱུར་པ་དེ་དྲེགས་པ་དང་ཤེས་བཞིན་ཡིན་གསུངས་འདུག་ཟེར་ནས། ད་གྲོགས་པོ་དང་གྲོགས་མོ་མཆོག་ཏུ་གྱུར་པ་ཤིན་ཏུ་མང་པོ་ཅིག་ཡོད་ལེ་རེད་དེ། དེ་ཚོ་ཐམས་ཅད་བསླུ་བྲིད་བྱེད་རྫས་དང་མགོ་སྐོར་གཏོང་བྱེད་ཀྱི་གྲོགས་པོ་རེད་མ་གཏོགས་གྲོགས་པོ་མཆོག་ཏུ་གྱུར་པ་མ་རེད། གྲོགས་པོ་མཆོག་ཏུ་གྱུར་པ་ཟེར་མཁན་དེ་དྲན་པ་དང་ཤེས་བཞིན་ཟེར་གི་རེད། ད་དྲན་པ་ཤེས་བཞིན་འདི་གི་དོན་དག་གསལ་བཤད་བྱེད་དགོས་ན། དྲན་པ་ཟེར་རྒྱུ་འདི་ནང་ལ་སྒོམ་པ་ཏིང་ངེ་འཛིན་ས་བཅུ་གི་སྒོམ་པ་ཏིང་ངེ་འཛིན་ཡོངས་སུ་རྫོགས་པ་ཐམས་ཅད་དྲན་པ་ནང་ལ་འདུས་བསྡད་པ་ཅན་གྱི། ཤེས་བཞིན་ཟེར་དགོས་ཀྱི་ཆེད་དེ་ཡང་ད་སྒོམ་པ་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་གནས་ཚད་ཐམས་ཅད་ནོར་བ་ཐམས་ཅད་དང་བྲལ་བའི་གི་ངང་ལ་ངང་བྱུང་ཚད་དང་། ནར་མ་གནས་པ་ཐམས་ཅད་དང་ངང་བྱུང་བ་དང་། དེའི་སྟེང་དུ་གནས་ཐུབ་པ་རྒྱུན་མཐུད་པ་ཐམས་ཅད་མཚོན་པ་དེ་ཤེས་བཞིན་རེད་དེ། དྲན་པ་ཤེས་བཞིན་ཟེར་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་དེ། དྲན་པ་དང་ཤེས་བཞིན་གཉིས་པོ་དེ་ཕྱི་ནང་གསང་གསུམ་གྱི་དྲན་ཤེས་བཞིན་བཞག་ནས་གསུང་རེ་གསུང་རེ་སྒོ་ནས་ཅིག་བཤད་ན་ཧ་ལས་པའི་གི་ཟབ་མོ་གཏིང་ཟབ་པོ་ཅིག་གི་དོན་དག་ཅིག་རེད། ད་ཕྱི་ལྟར་དུ་བཤད་ན་དྲན་པ་ཟེར་མཁན་དེ་ནོར་བ་ལ་ནོར་བ་དུ་དྲན་ཤེས་མཁན་ཅིག་གི། ནོར་བ་ལ་ནོར་བ་དུ་དྲན་མཁན་ཅན་གྱི། མ་ནོར་བ་ལ་མ་ནོར་བ། འཁྲུལ་བ་ལ་འཁྲུལ་བ་དུ། ནོར་དང་མ་ནོར་གཉིས་པོ་དེ་ལ་ནོར་འཁྲུལ་མེད་པ་ཅན་གྱི། དོན་མ་ནོར་བ་ལ་མ་ནོར་བ་དེ་དུས་ནམ་རྒྱུན་དུ་དྲན་ཐུབ་པ་ཅན་དང་། རང་རྒྱུད་ལ་འཇགས་ཐུབ་པ་དང་། རང་བློ་དུ་སེམས་ཐུབ་པ་ཅན་གྱི། རང་རྒྱུད་དུ་སེམས་ཐུབ་པ་ཅན་གྱི། འོ་དེ་ཤེས་བཞིན་ཟེར་མཁན་དེ་གི་ད་རང་གི་སེམས་དེ་རང་གི་ཤེས་ནོར་ཐེབས་དང་མ་ཐེབས། དཀར་པོ་ལ་ནག་པོ་ཡིན་སྣང་ཤར་སོང་དང་མ་སོང་། ནོར་འཁྲུལ་ལ་མི་ནོར་བ་དེ་ཡིན་སྣང་ཤར་སོང་དང་མ་སོང་། དེ་སོགས་ཐམས་ཅད་ལ་རང་གིས་རང་ལ་བརྟག་དཔྱད་གཏོང་བསྡད་མཁན་དེ་ནི་ད་ཤེས་བཞིན་ཟེར་རྒྱུ་དེ་ཐུན་མོང་སྤྱི་གི་གོ་བ་འདྲ་བོ་དེ་རེད་དེ། ད་ནང་ཚན་དུ་ཕྱི་ནང་གསང་གསུམ་འཛིན་ན་ནི་ཧ་ལས་པའི་གི་གོ་བ་གཏིང་ཟབ་པོ་ཅན་གྱི་འོ་དེ་འདྲ་རེད། དེ་ཡིན་དུས་གྲོགས་པོ་མཆོག་ཏུ་གྱུར་པ་དེ་ནི་དྲན་པ་ཞིག་དང་ཤེས་བཞིན་དེ་རེད་གསུངས་པ་རེད། དེ་ནས་རྐུན་མ་གི་མཆོག་དེ་ནི་དགྲ་བགེགས་དང་ན་ཚ་སྡུག་བསྔལ་ཡིན་ནི་གསུངས་རེད། ད་དམ་པའི་ཆོས་ལ་ཡ་རྐུ་མཁན་དེ་ཟེར་རེ་དགོས་མ་གཏོགས་གྱུར་པའི་རྐུན་མ་ཇག་པ་ཟེར་རྒྱུ་དེ་གི་སྐད་ཆ་མ་རེད། རྐུན་མ་ཟེར་རྒྱུ་དེ་ཆོས་ལ་ཡ་རྐུ་མཁན་དེ། ཆོས་ལ་བྱེད་ཀྱི་རོགས་བྱེད་མ་གཏོགས་གྱུར་པའི་ཆོས་མ་བྱས་ན་འགྲིག་གི་མ་རེད་ཟེར་ནས་ཕ་གི་སྔགས་མ་གི་སྐུ་དགེ་རྒན་གྱི་ལྷ་འདུལ་རྒྱུ་དེ་ལ་རྐུན་མ་ཟེར་དགོས་རེད། དེ་ལྟ་བུའི་གི་རྐུན་མ་ཤི་ཕ་མ་ལ་སོགས་པ་མང་པོ་ཅིག་ཡོད་རེད་དེ། རྐུན་མ། འོ་དགྲ་དང་བགེགས་ན་ཚ་སྡུག་བསྔལ་ཐམས་ཅད་དེ་རེད་གསུངས་པ་ད་དེ་བདེན་པ་རེད། ང་རང་ཚོ་ལྟོས་དང་། འོ་དམ་པའི་ཆོས་འཚོལ་མཁན་ཅིག་དང་རྒྱུ་དམ་པའི་ཆོས་འཚོལ་མཁན་ཅིག་གཅིག་དགེ་བའི་བཤེས་གཉེན་འཚོལ་མཁན་ཅིག་ཡིན་ནས་བཟུང་སྟེ་ཁོ་ལ་ཡང་ན་དགྲ་བགེགས་ཀྱི་ཐུག་ནས་དགྲ་གི་གནོད་དགྲ་དང་འཕྲད་ནས་ཁོ་ལ་དཀའ་ངལ་ཅིག་ཐུག་ནས་རྒྱུ་དམ་པའི་ཆོས་འཚོལ་གྱི་ཡོད་རེད། རྐྱེན་དགེ་བའི་བཤེས་གཉེན་འཚོལ་གྱི་ཡོད་རེད། ཡང་ན་ཕྱི་ནང་གསང་བའི་གི་བགེགས་བར་ཆད་དང་འཕྲད་ནས་ཁོ་དཀའ་ངལ་དེ་འཕྲད་ནས། དགྲ་བགེགས་བར་ཆད་ལ་སོགས་པའི་གི་སྡུག་བསྔལ་དེ་དཀའ་ངལ་དང་དེ་དང་འཕྲད་ནས་རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་འཚོལ་གྱི་ཡོད་རེད་མ་གཏོགས། འོ་ད་དགྲ་བགེགས་བར་ཆད་ཀྱི་གང་མེད་པའི་གི་བདེ་བ་སྐྱིད་པོ་ལྡན་མཁན་གྱི་མི་ལྷ་མི་སུ་ཡིན་ན་ཡང་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་འཚོལ་གྱི་མ་རེད་དེ། ཡང་ན་ཁོ་ལ་ན་ཚ་སྡུག་བསྔལ་མང་པོ་ཅན་གྱི་ན་ཚ་དང་སྡུག་བསྔལ་མང་པོ་ཅན་གྱི་ཁོ་ལ་རྒྱུད་ལ་ཐེབས་ནས་དེའི་རྒྱུ་མཚན་དེ་བཤད་ནས། དམ་པའི་ཆོས་འཚོལ་གྱི་རེད། རྐྱེན་དགེ་བའི་བཤེས་གཉེན་འཚོལ་གྱི་རེད། སྡུག་བསྔལ་ཅན་གྱི་འགྲོ་བ་ཅིག་མ་གཏོགས་གྱུར་པའི་གི་དམ་པའི་ཆོས་འཚོལ་གྱི་མ་རེད། དེ་མི་སྲིད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་སུམ་ཅུ་རྩ་གསུམ་ལྷ་ལ་སོགས་པ་དེ་ལྷ་ཚེ་རིང་པོ་ལ་སྐྱེས་ཚར་ནས་བཟུང་སྟེ་དེ་ནི་དམ་པའི་ཆོས་སྒྲུབ་ཀྱི་མ་རེད་ལ་རྐྱེན་དགེ་བའི་བཤེས་གཉེན་འཚོལ་གྱི་མ་རེད་ཟེར། ཁོ་དགའ་ཐད་ཤི་ཐད་ཁོ་ནས་ཁོ་ལ་ཁོ་དགའ་ཐད་ཤི་ཐད་ཁོ་སྡུག་བསྔལ་རྩ་ནས་མེད། ན་ཚ་རྩ་ནས་མེད། ཤི་དགྲ་བགེགས་ལ་སོགས་པའི་བར་ཆད་ཀྱི་སྡུག་བསྔལ་རྩ་ནས་ཁོ་ལ་མྱོང་རྒྱུ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས། བདེ་སྐྱིད་རྐྱང་རྐྱང་གི་བདེ་ལུས་བདེ་བ་དང་སེམས་སྐྱིད་པ་སྐྱིད་པོ་གི་སྟེང་དུ་མགོ་འཁོར། དེ་ནས་ཁོ་ལ་ཕན་ཐོགས་སྒྲུབ་འགའ་བྱེད་པའི་གི་རྒྱུ་དམ་པའི་ཆོས་དགོས་ཀྱི་ཡོད་མ་རེད། ཕན་པ་སྐྱོབ་པ་བྱེད་པའི་གི་རྐྱེན་དགེ་བའི་བཤེས་གཉེན་དགོས་ཀྱི་ཡོད་མ་རེད། དེ་མི་དགོས་པའི་རྒྱུ་མཚན་ལ་བརྟེན་ནས་བཟུང་དེ་ལ་དམ་པའི་ཆོས་སྒྲུབ་པ་བྱེད་པའི་གོ་སྐབས་མེད་པའི་གི་མི་ཁོམ་པ་ཡིན་ཟེར་ནས། ཁོ་གི་ཚེ་བདེ་སྐྱིད་ལ་སོགས་པ་ཐམས་ཅད་སོགས་པ་སྔོན་བསགས་དགེ་བའི་བསོད་ནམས་ཅིག་གིས་འཚོ་བསྡད་པ་ཡིན་དུས་དགེ་བའི་བསོད་ནམས་ཀྱི་ལས་དེ་ག་དུས་ཟད་པ་ནས་བཟུང་སྟེ་ཁོ་ལྷ་ཡི་ལུས་ནས་ཚེ་འཕོས་ཏེ། ཚེ་འཕོས་པའི་གི་དུས་ནས་བཟུང་དེ་ལ་ཁོ་དམྱལ་བ་ངན་སོང་གསུམ་གྱི་ནང་ནས་དམྱལ་བའི་གནས་མ་གཏོགས་འགྲོ་ས་མེད་པ་དེ་དམྱལ་བའི་གནས་སུ་དེ་ནི་ལྷུང་འགྲོ་རྒྱུ་ཅན། གང་ཡིན་ཟེར་ན་ཁོས་བསགས་པའི་གི་ལས་དེ་ལྷག་མ་དགེ་བ་ཏིལ་འབྲུ་ཙམ་ཡང་སྐྱེ་གི་འདུག་ཁོས་བེད་སྤྱོད་བཏང་ནས་བེད་སྤྱོད་ལོངས་སྤྱོད་ཚར་རེ་རང་གི་ད་ལྷག་མ་ཡོད་མ། ཁོ་ལ་ཡོད་པའི་ལས་ལྷག་མ་ནི་སྡིག་པ་འབའ་ཞིག་པ་མ་གཏོགས་མེད་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་དམྱལ་བ་མནར་མེད་ལ་སོགས་པ་ལ་ལྷུང་རྐྱང་མ་གཏོགས་དེ་ནི་འཆི་འཕོ་ལྟུང་ཟེར་ཏེ་འཆི་འཕོ་བ་ནས་བཟུང་དེ་ནི་ངན་སོང་དམྱལ་བའི་གནས་སུ་ལྟུང་ཟིན་པ་གཉིས་པོ་ཧ་ལམ་དུས་མཉམ་པ་ཅན་འོ་དེ་འདྲ་ཅན་གྱི་རང་བཞིན་ཡིན་པ་དཔེ་དེ་དང་གཅིག་པ་རེད། ང་རང་ཚོ་འཇིག་རྟེན་མི་ལ་ལྟོས་ན་ཡང་མི་ཁ་ཤས་ནི་སྔོན་བསགས་ཀྱི་བསོད་ནམས་བཟང་པོ་བསགས་ཟིན་པའི་རྒྱུ་མཚན་དེ་ལ་བརྟེན་ཚེ་འདི་ཉིད་ལ། སྡང་བ་བྱེད་པའི་དགྲ་གི་བར་ཆད་མེད། གནོད་པ་བྱེད་པའི་བགེགས་ཀྱི་བར་ཆད་མེད། རྐྱེན་ནད་ན་ཚ་གིས་མནར་མ་མྱོང་། སྡུག་བསྔལ་ཕྲན་བུ་ཙམ་ཡང་བྱུང་མ་མྱོང་བའི་མི་དེ་གིས་དམ་པའི་རྒྱུ་དམ་པའི་ཆོས་སྒྲུབ་ཀྱི་མ་རེད། རྐྱེན་དགེ་བའི་བཤེས་གཉེན་འཚོལ་གྱི་མ་རེད། ཁ་གཏོང་བསྡད་ཀྱི་རེད་ཁོ། གོང་མའི་ཤ་འགན་ནང་མན་ཆོད་ཐམས་ཅད་ཚང་མར་ཁ་གཏོང་བསྡད་ཀྱི་རེད། དེ་ཡིན་ན་ཁོ་དེ་སྒོམ་སྒོམ་ཞིག་བསྡད་དགོས་པ་དེ་སྔོན་བསགས་ཀྱི་བསོད་ནམས་ཅིག་གི་བཀའ་དྲིན་ནས་བྱུང་བ་རེད། ད་ལྟ་ཉིད་ཁོས་བསགས་དགོས་པའི་བསོད་ནམས་དེ་ཟད་རྒྱུ་མེད་པའི་བསོད་ནམས་ཅིག་བསགས་ཡོད་མ་རེད། ཁོས་ཉི་མ་གཅིག་ལ་ཟད་གི་རེད། ག་དུས་ཟད་ནས་ཁོ་འཆི་གི་རེད། ལྟུང་གི་རེད། འཆི་བ་དྲན་ནས་བཟུང་སྟེ་ངན་སོང་མུ་མེད་པའི་མཐའ་ལ་ཐུར་ལྟུང་འགྲོ་རྒྱུ་ཅིག་མ་གཏོགས་ཁོ་ཡར་འགྲོ་རྒྱུ་ཆོག་པའི་རྒྱུ་ཡོད་མ་རེད། ཡོད། སྔོན་བསགས་ཡོད་ཚད་ཐམས་ཅད་དེ་བེད་སྤྱོད་གཏོང་གཏོང་ཉིད་ཀྱི་ད་ཟད་ཚར་རེད། ཟད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚེ་དང་ལུས་དང་སྲོག་དང་ཚང་མ་ཐམས་ཅད་ཀྱི་དུས་སྐབས་དེ་ལ་བརྟེན་ནས་གཏོང་དགོས་བྱུང་བ་ཅིག་དེ་ཡིན་ན་ཧ་ལམ་ལྷ་ཚེ་རིང་པོ་ཟེར་བ་ལྟ་བུ་ཅིག་འདི་ཚེ་རིང་པོ་ཅིག་ཡོད་པ་མེད་པའི་ཁྱད་པར་ཅིག་ཡོད་རེད་མ་གཏོགས་མི་ཤི་བོ་ཁ་ཤས་དང་དེ་ནས་ལྷ་འཆི་འཕོ་གཏོང་བའི་སྡུག་བསྔལ་གཉིས་པོ་ཏན་ཏན་གཅིག་པ་རེད། དགེ་བ་ག་ཚོད་སྒྲུབ་བསྡད་ན་དེ་ཀ་སྡུག་བསྔལ་ཇེ་ཐུང་ཐུང་ག་ཟེར་ཇེ་ཉུང་ཉུང་རུ་རྒྱུ་འདྲ་པོ་དང་སྡིག་པ་ཅི་ཙམ་བྱས་ན་ཡང་བདེ་སྐྱིད་འཚོ་བ་ནི་ཇེ་རྒྱས་རྒྱས་རུ་རྒྱུ་ལྟ་བུ་དེ་སོགས་ཐམས་ཅད་དེ་ལྷ་འཆི་འཕོ་གཏོང་བའི་སྡུག་བསྔལ་ལྟ་བུ་ཅན་གྱི་མི་ཚེ་རིང་པོ་ཅན་གྱི་མི་ན་ཡང་བདེ་སྐྱིད་འཚོ་བ་ཁོ་ན་ལ་འདི་ནི་བེད་སྤྱོད་རྒྱུ་ལོངས་སྤྱོད་རྒྱུ་ཡོད་བསྡད་པའི་གང་ཟག་དེ་སོགས་ཐམས་ཅད་ཚེ་འཕོས་མ་ཐག་ནས་བཟུང་སྟེ་ངན་སོང་དམྱལ་བའི་གནས་མ་གཏོགས་འགྲོ་ས་མེད་རྒྱུ་ཅན་གྱི་ཁོས་སྔོན་བསགས་བྱས་པའི་དགེ་རྩ་ཐམས་ཅད་དེ་ལུས་རྟེན་འདིའི་སྟེང་དུ་སྨིན་ཞིང་ལུས་རྟེན་འདིའི་སྟེང་དུ་བེད་སྤྱོད་ནས་ལུས་རྟེན་འདིའི་སྟེང་དུ་ཟད་དུ་ཡོད་པའི་གི་རྟགས་མཚན་བླ་ན་མེད་པ་དེ་རེད། དམ་པའི་ཆོས་བྱེད་སྒྲུབ་སྒྲུབ་བྱས་ཏེ་སྡུག་བསྔལ་ཇེ་ཉུང་ཉུང་རུ་རྒྱུ་ཡོད་པ་དེ་དམ་པའི་ཆོས་སྒྲུབ་པའི་བཀའ་དྲིན་ལ་བརྟེན། དམ་པའི་ཆོས་སྒྲུབ་སྒྲུབ་ཉིད་ཀྱི་ནུས་པ་དེ་ཐོན་ནས་སྔོན་བསགས་ཀྱི་སྡུག་བསྔལ་དང་ལས་དང་ཉོན་མོངས་མང་པོ་ཅིག་ཚེ་ལུས་རྟེན་འདིའི་ཐོག་ཏུ་ཟད་དེ་སྡུག་བསྔལ་ཐམས་ཅད་མཐར་ཡོངས་སུ་འཛད་དེ་སྡུག་བསྔལ་མཐར་ཕྱིན་དུ་འཁོར་བ་མཐར་ཕྱིན་དུ་ཞིག་འགྲོ་བའི་ཡོད་པའི་འདྲེ་ཞིག་འགྲོ་གི་ཡོད་པའི་གི་རྟགས་འདྲ་པོ་དེ་ལུས་རྟེན་འདིའི་ཐོག་ལ་དངོས་སུ་བྱུང་དགོས་པ་ལྟ་བུ་དེ་ལྟ་བུ་ཅན་གྱི་རེད། དེ་ཡིན་དུས་དམ་པའི་ཆོས་ལ་སྐུལ་མ་བྱེད་རྒྱུ་དེ་ནི་དགྲ་བགེགས་ནད་ན་ཚ་སྡུག་བསྔལ་སྣ་ཚོགས་འདི་རེད་གསུངས་པ། འདི་མི་མྱོང་བའི་གང་ཟག་གིས་ཆོས་སྒྲུབ་གི་མ་རེད་གསུངས་པ་རེད། ཐབས་ཀྱི་མཆོག་ཏུ་སྐྱོ་སྐྱོ་མེད་པ་དེ་ཡིན་གསུངས་རེད། ད་མཆོག་ཏུ་གྱུར་པ་དེ་ལ་མཆོག་སྐྱོ་སྐྱོ་མེད་པ་གསུངས་བཞག་རྒྱུ་དེ་ནི་ད་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་པ་བྱེད་པའི་གི་དེ་ནི་ཐབས་ག་རེ་རེད་ཟེར་ན། གཞི་གི་ལྟ་བ་བཤད་དགོས་འདུག་ལམ་གྱི་སྒོམ་པ་བཤད་དགོས་འདུག་གྲོགས་ཀྱི་སྤྱོད་པ་བཤད་དགོས་འདུག་མཐར་ཐུག་གི་འབྲས་བུ་བཤད་དགོས། ལྟ་སྒོམ་སྤྱོད་འབྲས་ལ་སོགས་པ་བསམ་གྱིས་མི་ཁྱབ་པ་བཤད་རྒྱུ་འདུག་སྟེ། ད་ཐམས་ཅད་ཚུར་བསྡུ་དགོས་པ་ན་མདོར་ན། སྤྱོད་པ་གི་མཆོག་ཏུ་གྱུར་པ་ལུས་ངག་གི་ཡིད་གསུམ་དེ་མ་བཅོས་པ་བཞག་པ་དེ་རེད། ལྟ་བ་མཆོག་ཏུ་གྱུར་པ་དེ་སེམས་མ་བཅོས་པ་དེ་ལྟ་བ་མཆོག་ཏུ་གྱུར་པ་རེད། སྒོམ་པ་མཆོག་ཏུ་གྱུར་པ་དེ་ཡང་མོས་པའམ་དྲན་པ་ཤེས་བཞིན་མ་བཅོས་པའི་དྲན་པའི་རྒྱལ་པོ་དང་དྲན་མཆོག་རྒྱལ་པོ་གསུངས་པ་དེ་ནི་སྒོམ་པ་ཀུན་གྱི་མཆོག་ཏུ་གྱུར་པ་དེ་ནི་དྲན་པ་མ་བཅོས་པ་དེ་རེད། འོ། སེམས་མ་བཅོས་པ་དེ་ལྟ་བ་མཆོག་ཏུ་གྱུར་པ་དེ་རེད། ལུས་ངག་མ་བཅོས་པ་དེ་ནི་སྤྱོད་པ་མཆོག་ཏུ་གྱུར་པ་དེ་རེད། དེ་མ་བཅོས་པ་ཟེར་རྒྱུ་དེ་དང་བཅས་བཅོས་མེད་པ་ཟེར་འདི་བཟོ་ལྟ་མ་གཏོང་པ་དེ་ཆོས་ཉིད་རང་བབས་ཀྱི་སྟེང་དུ་བཞག་ཐུབ་རྒྱུ་ཅིག་དེ་ལ་ཟེར་གྱི་ཡོད་པ་ཡིན་ཏེ། ད་འདི་གི་བཅས་བཅོས་མེད་པའི་དོན་དག་དེ་ཡ་མན་ངག་ཤེས་བྱས་ན་ཐུན་མོང་མིན་པའི་མན་ངག་ནོད་མྱོང་མཁན་དང་ཞུ་མྱོང་མཁན་གྱི་ཁྱད་པར་དང་རང་གི་སེམས་ཡིད་དང་སེམས་བྱུང་གཉིས་ཀྱི་སྟེང་དུ་ཏོག་ཙམ་ཉམས་མྱོང་འདྲ་བོ་ཞིག་མྱོང་མཁན་དེ་གི་འདི་ལ་བྲོ་བ་ཅིག་མྱོང་རྒྱུ་ཅིག་དང་ཚོར་བ་ཅིག་ཚོར་རྒྱུ་ཡོད་པ་ཅིག་རེད་མ་གཏོགས་གྱུར་པའི་གི་དེ་མིན་པའི་གི་གང་ཟག་ཅིག་གིས་འདི་ལ་བཅས་བཅོས་མེད་པ་ཅིག་འདི་ད་ཐབས་ཀྱི་མཆོག་ཏུ་གྱུར་པ་ཟེར་དེ་ལ་གོ་རྒྱུ་ཚོར་རྒྱུ་སྒྲ་བྲོ་བ་འདྲ་གང་ཡང་ཡོད་ནི་མ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་ད་གོ་རྒྱུ་དེ་གོ་ནུས་མཁན་ཅན་གྱི་ད་བློ་རིག་དང་ལྡན་པ་ཅན་གྱི་ཡིན་ན་ནི་ཐབས་ཀྱི་མཆོག་ཏུ་གྱུར་པ་ཐར་པ་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ཐབས་ཀྱི་ད་གཞི་གི་ལྟ་བ་ལམ་སྒོམ་པ། འབྲས་བུ་གྲོགས་སྤྱོད་པ་ལ་སོགས་པ་ཅི་བཤད་ཚད། གནད་འགག་ཐམས་ཅད་ཚུར་བསྡུ་ན་ཐབས་ཀྱི་མཆོག་ཏུ་གྱུར་པ་ད་ལྟ་མ་བཅོས་པ་དེ་ཡིན་ནོ་གསུངས་པར་བཅས་བཅོས་མེད་པ་ཡིན་ནོ་ཞེས་གསུངས་པ་ལྟར། གདམས་ངག་མཚུངས་ཐོག་ཏུ་ཕབ། ཆོས་དང་རང་སེམས་ཞུ་དག་བྱས། དེ་ནས་རྒྱུན་དུ་དྲན་ཡ་དྲན་པ་དང་ཤེས་བཞིན་གྱིས་ནི་བཟུང་སྟེ། ལེ་ལན་ཐམས་ཅད་རང་ལ་བདའ་ཞིང་གསུངས་ཏེ། སྡུག་བསྔལ་དང་ན་ཚ་ལ་སོགས་པ་ཅི་བྱུང་ཚད་ཐམས་ཅད་སྔོན་བསགས་ཀྱི་ལས་ཡིན་པ་ཧ་གོ། བདེ་བ་དང་ཅི་སྐྱིད་པོ་ལ་སོགས་པ་ཅི་བྱུང་ཚད་ཐམས་ཅད་དཀོན་མཆོག་གི་དང་དམ་པའི་ཆོས་ཀྱི་བཀའ་དྲིན་ཡིན་པ་ཅིག་དོན་རྟོགས་ནས་དེ་འདྲའི་ཅན་གྱི་ཐག་ཆོད་ཐུབ་པ་ཅིག་གི་སྟེང་དུ་སོང་བྱུང་སོང་ན། མ་འོངས་པའི་རེ་དོགས་ཀྱི་བློ་སྣ་བཏང་། རེ་དོགས་ཀྱི་བློ་སྣ་ཇི་ཙམ་བཏང་པ་དེ་སྡུག་བསྔལ་གྱི་རྣམ་གྲངས་དེ་ཙམ་དུ་མྱོང་འགྲོ་རྒྱུ་དེ་ཆོས་ཉིད་རེད། འོ་དེ་ཡིན་དུས་བདེ་སྡུག་བསྔལ་ཐམས་ཅད་རེ་དོགས་ཀྱི་རྩ་བ་ཅན་ལས་བྱུང་དགོས་པ་ཅིག་དེ་འདྲ་ཡིན་པའི་རྒྱུ་མཚན་དེ་ཡིན་དུས་ཀུན་རྟོག་ངན་པ་སྐྱེ་ཤེས་པ་ཚུན་ཆད་ནས་བཟུང་སྟེ། ཁ་ཡེངས་དུ་མི་གཏོང་བ་དང་རང་རྒྱུད་ཆོས་ཀྱིས་འདུལ་བ་ནི་ད་གནད་དམ་པ་ལྟ་བུ་ཅན་གྱི་བརྒྱ་བཤད་སྟོང་ལྡན་ཐམས་ཅད་ཀྱི་ད་མན་ངག་ཚུར་བསྡུ་ན་དེ་རེད་གསུངས་པ་རེད། དེ་ལྟར་བྱས་ན་རང་གི་དྲིན་ཆེན་རང་དྲིན་རང་གིས་ཆེ་བ་དེ་ནི་ཆོས་ཀྱིས་སེམས་ལ་ཕན། བླ་མ་བསྟེན་པས་བསྟེན་གོ་ཆོད། གདམས་ངག་ཉན་པས་ཉན་གོ་ཆོད། རང་སློབ་མ་བྱས་པའི་གི་གོ་ཆོད་པ་ངོ་མ་དེ་དུས་རེད་བྱུང་བ་ཅན་གྱི་རེད་གསུངས། བླ་མ་བསྟེན་པ་ལ་ནི་བསྟེན་གོ་ཆོད་པ་ཅན་དུ་བྱུང་སྟེ། དེའུ་ཇོ་བོ་རྗེ་བའི་ཞལ་ནས། ཕན་བཏགས་པའི་གི་མཆོག་ཆོས་ལ་བརྩོན་པ་དེ་ཡིན་གསུངས་རེད། ད་ཕན་ཐོགས་རྒྱ་ཆེན་པོ་ང་ལ་གོས་བཀལ་མྱོང་། ལྟོ་སྤྲད་མྱོང་། གཏམ་བཟང་བཤད་མྱོང་། ཁོ་ཕན་ཐོགས་ཅན་ཡིན། གྲོགས་པོ་ཅན་ཡིན། ངས་དྲིན་ལན་འཇལ་དགོས་ཟེར་མཁན་དེ་འཇིག་རྟེན་ཐ་མལ་པ་གིས་ཟེར་གྱི་ཡོད་རེད་དེ། ད་ངོ་མ་གི་ཕན་ཐོགས་མཆོག་ཏུ་གྱུར་པ་ཕན་ཆེ་ཤོས་བཏགས་དགོས་པའི་གི་བྱེད་མཁན་གྱི་གྲོགས་པོ་ངོ་མ་དེ་ནི། ད་དམ་ཆོས་མིན་ཆོས་ལ་བརྩོན་པ་དང་དམ་པའི་ཆོས་ཀྱི་གནད་འགག་ལ་ཡ་ཆོས་ཕྱོགས་བརྩོན་འགྲོ་བ་དང་ཆོས་སྒོར་བརྩོན་རྒྱག་མཁན་དེ་ད་གྲོགས་པོ་ཀུན་གྱི་གཙོ་བོ་དེ་རེད། ཕན་བཏགས་ཀུན་གྱི་གཙོ་བོ་དེ་ད་དེ་རེད་གསུངས་པ་རེད། དམ་པའི་ཆོས་དང་འཕྲད་ན་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་དང་འཕྲད་པ་ཅན་གྱི་རེད། ཐར་པ་ཐམས་ཅད་མཁྱེན་པའི་འགྲོ་ས་གི་ལམ་སྒོ་ནང་ལོགས་ཚུད་ཟིན་པ་ཅན་གྱི་འོ་དེ་རེད། སྡུག་བསྔལ་ཐམས་ཅད་སྤོང་བའི་གི་འགོ་ཚུགས་པ་ཅན་རེད། སྡུག་བསྔལ་ཐམས་ཅད་སྤོང་བ་བྱེད་པའི་ཐབས་རག་ཟིན་པ་ཅན་དེ་རེད། འོ་དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་མཆོག་ཏུ་གྱུར་པ་དེ་ནི་ཆོས་སྒོ་ལ་ཆོས་ཕྱོགས་ལ་བརྩོན་པ་ཅན་གྱི་ཡིན་གསུངས་རེད། ཕན་བཏགས་པའི་མཆོག་ནི་བསྟན་ན་ཕན་ཐོགས་པའི་མཆོག་ནི་ཆོས་བློ་སྣ་ལ་སྦྱོར་བ་དེ་ཡིན་དུས་རང་གི་སེམས་ནང་དུ་ན་ཆོས་ཐིགས་པ་རེ་རེ་ཡིན་ན་དེ་གཅིག་ཆུ་ནང་ལ་འོ་མ་ཐིགས་པ་རེ་རེ་ཙམ་དུ་ཞུགས་སོང་ན་ཡང་དེ་ནི་དེ་ཆུ་དེ་ལ་འགྱུར་བ་སྣ་རེ་མི་ཡོང་པ་རྩ་ནས་མི་སྲིད་པ་ལྟ་བུ་ཅིག་རང་གི་སེམས་འདི་ལ་ཆོས་ཀྱི་ཆོས་དད་པ་དང་དམ་ཚིག་ལ་སོགས་པ་ལྟ་བུ་དེ་སོགས་ཐམས་ཅད་དད་པ་དག་སྣང་ལ་སོགས་པ་ཚུལ་འཆོས་ནས་བཟུང་དེ་ལ་གཅིག་ཆོས་ཐིགས་པ་རེ་རེ་རང་གི་སེམས་ནང་དུ་འདྲེས་སོང་ན་རང་གི་སེམས་དེ་ལ་འགྱུར་བ་རེ་རེ་མི་འགྲོ་བ་ཅིག་དང་ཕན་ཐོགས་ཀྱི་འབྲས་བུ་རེ་རེ་མི་འབྱུང་བ་དེ་ཆེ་ཆུང་ལ་མ་ལྟོས་པ་ཅིག་མི་འབྱུང་བ་རྩ་ནས་མི་སྲིད་པ་དེ་ཆོས་ཉིད་རེད། འོ་དེ་ལྟ་བུ་ཅན་གྱི་ཕན་ཐོགས་བྱུང་འདུག་ན་ཕན་ཐོགས་མཆོག་ཏུ་གྱུར་པ་ད་དེ་རེད། མཆོག་ཏུ་གྱུར་པའི་རྒྱུ་མཚན་ག་རེ་ཟེར་ན་བདེ་བ་ཐམས་ཅད་སྒྲུབ་པའི་གི་སྒྲུབ་པ་བྱེད་པ་ལ་ལམ་མཆོག་གསུངས་པའི་རྒྱུ་མཚན་ལྟ་བུ་སྡུག་བསྔལ་ཐམས་ཅད་རེ་རེ་ཡིན་ན་ཡང་སྤོང་ཚར་གསུངས་པ་བོ་སྤོང་བ་བྱེད་པའི་དོན་དུ་མཆོག་གསུངས་པའི་གི་རྒྱུ་མཚན་དེ་རེད་གསུངས་པ་རེད། འགྱུར་བ་དེ་ཡིན་ན་བསམ། མདོར་ན་ནི་ད་རེས་དལ་འབྱོར་གྱི་མི་ལུས་ནི་ཐོབ། མཚན་ལྡན་དང་ཚད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ནི་མཇལ་རྒྱུ་ཡོད། ཟབ་མོའི་དམ། ཚད་དང་ལྡན་པའི་གི་དམ་པའི་ཆོས་ཟབ་མོ། མི་ལོ་2500་གི་ཡར་སྔོན་ནས་བྱུང་དགོས་པ་གྲགས་མ་མྱོང་གྲུབ་མ་དགོས་པའི་གི་གདམས་པ་ཟབ་མོ་ནི་ཐོས་རྒྱུ་ཡོད། ཆོས་ཐེག་པ་རིམ་པ་དགུ་ཉམས་སུ་བླངས་ནས་སངས་རྒྱས་རང་ལ་སྒྲུབ་ཏུ་ཡོད་པའི་གི་ད་རང་ལ་སྒྲུབ་མི་འདུག་དེ་ཁ་ཁ་སོ་སོའི་ཐག་བཅད་རྒྱུ་རེད་མ་གཏོགས་སྒྲུབ་འདོད་ཡོད་ན་སྒྲུབ་པ་བྱེད་པའི་ཐབས་སྒྲུབ་པ་བྱེད་པའི་རྒྱུ་སྒྲུབ་པ་བྱེད་པའི་རྐྱེན་ཡོངས་སུ་རྫོགས་པ་ཐམས་ཅད་རང་གི་རང་ལ་ཡོད་དགོས་པའི་གི་སྐབས་འདི་ན། ཚེ་རབས་གཏན་གྱི་ནི་ཆོས་ངོ་མ་འདྲ་པོ་གཞིས་ཆོས་ངོ་མ་དེ་ཚེ་རབས་གཏན་གྱི་འདུན་མའི་གི་གཞིས་ཆོས་འདྲ་པོ་ཅན་གྱི་འོ་ད་བཙུགས་སོང་ན་ད་ལྟའི་དུས་སྐབས་འདི་རྣམ་གྲངས་18་ཀྱི་དལ་འབྱོར་ཚང་བའི་དུས་སྐབས་འདི་ལ་རེད་གསུངས་པ་རེད། ཚུགས་ན་ད་རེས་མ་ཚུགས་ན་ནི་ད་རེས་ཀྱི་བློ་དེ་ལ། ཚུགས་ན་ད་རེས་མ་ཚུགས་ན་ད་རེས་བློ་དེ་ལེན་ན་ད་རེས་རེད། ཉན་ནའང་ད་རེས་ཙམ་འདི་རེད་གསུངས་རེད། དེ་ཡིན་དུས་ཙང་ནས། ཚེ་འདི་གི་འདི་གང་ཙམ་གྱི་དུས་ཚོད་འདི་ན་ལ་བཟང་ངན་གྱི་བཟང་ངན་གཉིས་ཀྱི་ད་ལ་བཟང་སྒོ་ངན་སྒོ་ཅི་སྤྱོད་ན་བཟང་ལམ་ངན་ལམ་གང་ལ་འགྲིམ་ན་ཡག་ཤ་བཀོག་དང་དམའ་ཤ་བཀོག་ན་ཚང་མ་འདི་རང་ལག་ལ་ཡོད་དགོས་པ་ཅིག་དེ་འདྲ་རེད་གསུངས་རེད། འདུན་མ་གཏན་ལེན་དང་གཏན་ཉིད་ཀྱི་ས་མཚམས་ཚེ་གང་དུས་ཀྱི་རྒྱལ་བའི་གི་ཟ་མ་ལན་གཅིག་ལ་ཟ་རྒྱུ་ཅན་དང་ཚེ་གང་པོ་གཅིག་གི་ཟ་རྒྱུ་ཅན་གྱི་ལོ་བརྒྱ་ཕྲག་གཅིག་ལ་ཟ་རྒྱུ་ཅན་གྱི་ཟ་མ་དེ་དུས་གཅིག་ལ་ཟ་རྒྱུ་ཅན་གྱི་གོ་སྐབས་དུས་གཅིག་ལ་བྱུང་བ་ལྟ་བུ་ཅན་གྱི་ཡིན་དུས་ད་ངོ་མ་གཅིག་གི་ཚེ་རབས་ཐོག་མ་མེད་པ་ནས་ད་རུང་མུ་མཐའ་མེད་པའི་གནས་སུ་མཐོ་འཕྱང་འགྲོ་སོང་ན་ཡང་རང་ལག་ཚེ་རབས་ཐོག་མ་མེད་པ་ནས་བསགས་དགོས་པའི་སྡུག་བསྔལ་ཐམས་ཅད་ཡོངས་སུ་སྤོང་སྟེ་ད་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་དགོས་བསམ་ན་ཡང་འགྲོ་བ་བྱེད་པའི་གི་གོ་སྐབས་དང་དུས་བཟང་ད་ད་ལྟའི་དུས་ཚོད་འདི་རེད་གསུངས་རེད། ལན་གཅིག་ཡིན་པས་ན་རང་མགོ་ཉི་མ་ཆོས་ཀྱིས་ནི་བསྟན་ནས་ནི་དུས་རྟག་ཏུ་འཆི་བའི་གི་སྐུལ་མ་གདབ། ཚེ་འདི་པའི་བློ་སྣ་གཏོང་གསུངས་དུས་ཚེ་འདི་ཉིད་ལ་ཞེན་ཆགས་ཐམས་ཅད་ཀྱི་བློ་སྣ་དེ་ད་མ་ཐུང་ཐུང་འདྲ་པོ་ཅིག་ད་གང་ལ་བལྟས་ཀྱང་ཡིད་བརྟན་མི་འདུག་གང་ལ་བལྟས་ཀྱང་སྙིང་པོ་མི་འདུག་བསམ་པ་ལྟ་བུ་ཞེ་ལོག་གེ་འདྲ་ཅིག་བྱུང་དགོས་ཡ། ད་ཆོས་པ་ཚད་ལྡན་ཅན་གྱི་ཡིན་ནས་བཟུང་སྟེ་དེ་འདྲ་ཅིག་མ་ནི་འཇིག་རྟེན་འཁོར་བ་ལ་བློ་ལོག་པ་ཅན་དུ་ཞེ་ལོག་པ་ཅན་བློ་སྣ་ཞིག་མ་གཏོང་ཚར་ནས་བཟུང་སྟེ་འཁོར་བ་ལ་ཞེན་ཆགས་དེ་མ་སྐྱེས་ནས་ཐར་པ་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཐབས་རྩ་ནས་ཡོད་མ་རེད། འོ། རྟ་ཟོག་ལ་སོགས་པའི་དུད་འགྲོ་ལྟ་བུ་ཅིག་ཡིན་ན་ཁྱོད་འགྲོ་འགྲོ་གི་སོང་ན་ཕ་ནི་ཐ་ནི་འགྲོ་འགྲོ་གི་སོང་ན་ཁྱོད་མཐོ་ས་ཞེས་པའི་ཕུར་པ་དང་ཁྱོད་སྟག་རྫས་ཞེས་པའི་སྐེ་ཐག་གི་ཐག་པ་ལོ་ལ་མཐོ་དེ་ཁྱོད་ཀྱི་མཐོ་རྫས་ཞེས་པ་དང་ཁྱོད་སྟག་རྫས་ཞེས་པའི་སྐེ་ཐག་གི་ཐག་པ་དེ་མི་བཅད་ནས། ཁྱོད་ལྟོས་དག་གང་ལ་ཕྱིར་འགྲོ་ས་རྩ་ནས་མེད་པ་ལྟ་བུ་འཁོར་གསུམ་འཁོར་བ་འདི་གི་ནང་ལ་དུས་ད་ལྟའི་བར་དུ་མཐོ་ག་ཡོད་པ་འདི་ལ་སྟག་ག་ཡོད་པ་འདི་ལ་དེ་ནས་ཡང་མཐོ་དེ་ཡོད་པ་དེ་སྟག་གཟིག་གཅོད་པའི་གི་སྟག་གཟིག་ངོ་མ་སྐེ་ཐག་འདྲ་པོ་དེ་ཚེ་འདི་སྣང་ལ་ཞེན་པ་གཅོད་པ་དེ་རེད། ཚེ་འདི་སྣང་གི་ཞེན་པ་འདི་མི་སྐྱེ་ཚར་ནས་བཟུང་དེ་ལ་ཚེ་འདི་སྣང་གི་འཁོར་གསུམ་འཁོར་བའི་གི་མདངས་འདི་ལས་ཕྱིར་ཐར་གི་ནི་ཐབས་རྩ་ནས་མེད་པ་ཅན་གྱི་ཐག་པ་སྐེ་ལ་སྦྱར་ནས་ནང་དུ་བཏགས་ཟིན་པ་ལྟ་བུ་འཁོར་གསུམ་འཁོར་བའི་ར་བའི་ནང་ལ་བཏགས་ཟིན་པ་དེ་ཡིན་དུས་ད་འཁོར་གསུམ་འཁོར་བའི་གི་ནང་ལ་བཏགས་རྗེས་གཅོད་པའི་གི་ཐག་པ་ངོ་མ་དེ་ནི་ཚེ་འདི་ཉིད་ལ་ཞེན་པའི་གི་བློ་སྣ་དེ་ཞེན་ཆགས་དེ་རེད། དེ་མི་སྐྱེ་ནས་ཐར་པའི་ས་ལ་འགྲོ་ས་དང་ཐར་ས་རྩ་ནས་ཡོད་པ་མ་རེད། དེ་ཡིན་པའི་རྒྱུ་མཚན་དེ་བློ་སྣ་གཏོང་གསུངས་པ་རེད། དེ་བརྩོན་འགྲུས་སྲོག་ཏུ་བསྡོས་ནས་ད། འཆི་བ་སྲོག་ལ་བབ། མི་དགེའི་ལས་ད་ནི་མི་བྱེད། སེམས་ལ་དམ་བཅའ་ཡོངས་སུ་བཟུང་གསུངས་པ་རེད། འཆི་བ་སྲོག་ལ་བབ་ཀྱང་དགེ་བའི་ལས་ད་ནི་སྒྲུབ་དགོས་བསམ་པ་ལྟ་བུ་སེམས་ལ་དམ་བཅའ་བཟུང་དགོས་རྒྱུ་ཅིག་དེ་འདྲ་ཅན་གྱི་རེད་གསུངས་རེད། བརྩོན་འགྲུས་སྲོག་ཏུ་བསྡོས་ནས་དགེ་སྒྲུབ་དང་སྡིག་སྤོང་ལ་འབད། མཚན་ཉིད་ཀུན་ལྡན་གྱི་བླ་མ་དེ་དང་ཚུལ་བསྟེན་ཡིན་ཚུལ་བཞིན་དུ་བསྟེན་ནས་ཅི་གསུང་དང་དུ་བླང་། བློ་སྙིང་བྲང་གསུམ་དཀོན་མཆོག་གསུམ་ལ་གཏད་དེ། སྐྱིད་ན་དཀོན་མཆོག་གསུམ་གྱི་ཐུགས་རྗེ་ཡིན་བསམ་པ་ཐག་དེ་ལ་བཅད། སྡུག་ན་སྔོན་བསགས་ཀྱི་ལས་འཕྲོ་ཐོག་ཏུ་བབས་པ་ཡི་རང་གིས་བྱས་པའི་ལས་དེ་དེ་རིང་རང་ལ་སྨིན་པ་ལོས་སྨིན་བསམ་པ་ལྟ་བུ། རང་གིས་བྱས་ཚར་བ་དེ་རང་ལ་ལོས་སྨིན་བསམ་པ་ལྟ་བུ་ཐག་དེའི་སྟེང་དུ་ཐག་ཆོད་སོང་ན། དེ་འཁོར་གསུམ་འཁོར་བ་འདི་ལ་འདུན་པའི་སེམས་ལྟ་དགོངས་འདུས་ཀྱི་རེ་དོགས་མང་པོ་ཅིག་དགག་སྒྲུབ་མང་པོ་ཅིག་བླང་དོར་མང་པོ་ཅིག་རྩོད་རྙོག་མང་པོ་ཅིག་བྱུང་དོན་རྩ་ནས་མེད་པར་སྐྱིད་པོ་ཅི་བྱུང་དེ་དཀོན་མཆོག་གི་ཐུགས་རྗེ་ཡིན་པ་ཐག་དེ་ཆོད། སྡུག་བསྔལ་ཅི་བྱུང་ཐམས་ཅད་དེ་རང་གིས་སྔོན་བྱས་ཟིན་པའི་ལས་ཀྱི་འབྲས་བུ་ཡིན་པ་དེ་སྔོན་བསགས་སྔོན་ལས་ཡིན་པ་དེ་རང་ལ་སྨིན་པ་ཡིན་པ་དེ་ཐག་དེ་མ་ཆོད་པའི་རྒྱུ་མཚན་དེ་ནི་དེ་ནི་འཁྲུག་རྩོད་མང་པོ། ཡ་གི་གིས་བྱས་སོང་མ་གི་གིས་ཟེར་སོང་ཟེར་གྱི་ནི་དེ་ནི་རྩོད་རྙོག་མང་པོ། བླང་དོར་མང་པོ། དགག་སྒྲུབ་མང་པོ། འཁྲུག་རྩོད་མང་པོ་ཐམས་ཅད་དེ་དེའི་ཐོག་ནས་བྱུང་འདུག་གི། འདི་ཐག་ཉེ་དེ་ཆོད་སོང་ན་དེ་ནི་གཞན་ལ་རྩོད་དགོས་དོན། རང་གཞན་ལ་རེ་དགོས་དོན། རང་གཞན་ལ་དོགས་དགོས་དོན་རྩ་ནས་མེད་པ་རེད། དེ་གི་ཐག་ཉེ་དེ་ཆོད་པ་གྱིས་བསམ་རེ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དང་ལྡན་པའི་ངང་ནས། དེ་ནི་ཉམས་ལེན་བསགས་སྦྱང་གཉིས་ལ་འབད་དེ་མཐར་ཐུག་མོས་གུས་དང་ནི་དམ་ཚིག་རྣམ་པར་དག་པའི་སྒོ་ནས་བརྒྱུད་ལྡན་གྱི་བླ་མ་མཆོག་དང་ཐུགས་ཡིད་དབྱེར་མེད་དུ་འདྲེས་ཏེ་གསུང་དང་མཆོག་ཐུན་མོང་གི་དངོས་གྲུབ་སྟེར་མཁན་སྨིན་བྱེད་ཀྱི་དབང་བསྐུར། གྲོལ་བྱེད་ཀྱི་ཁྲིད་བསྟན། རྒྱབ་རྟེན་གྱི་ལུང་འབོགས་ལྡན་གྱི་བླ་མ་དགེ་བའི་བཤེས་གཉེན་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ནི་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ལས་བཀའ་དྲིན་ལྷག་པ་ཅན་ཡིན་པ་ཅན་གྱི་དེ་ཧ་དེ་གོ་བ་དོན་དེ་རྟོགས་པ་ཞིག་ནི་བླ་མའི་རྣལ་འབྱོར་འདི་རང་གི་སྲོག་ཏུ་བསྡུས་ནས་དེ་ནི་བརྒྱུད་ལྡན་གྱི་བླ་མ་ལ་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཞུ་ཅི་ཐུབ། ཐུགས་ཡིད་གཅིག་འདྲེས་ཀྱི་དེ་ནི་ཉམས་ལེན་ལ་འབད་དགོས་ཀྱི་རེད་གསུངས་རེད། གཅིག་འདྲེས་བྱས་ཏེ། ཚེ་འདི་གི་བཙན་ས་མ་ཟིན་བཙན་ས་ཟིན་པར་དེ་ནི་བྱ་ཞིང་གསུངས་པ་རེད། འོ་ད་ཚེ་འདི་ཉིད་ལ་ནི་མ་ཤི་བ་ཚུན་ཆད་ནས་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་དེ་ཐམས་ཅད་མཁྱེན་པའི་ས་ལ་འགྲོ་མ་ཐུབ་ན་ཐར་པའི་གི་ལམ་ཙམ་གྱིས་དེ་འཁོར་གསུམ་འཁོར་བ་ལ་ཡང་བསྐྱར་མར་ལན་གཅིག་ལུས་གཅིག་ལེན་མི་དགོས་པ་ཅིག་ཡིན་གཅིག་མིན་གཅིག་གི་ལུས་རྟེན་འདིའི་ཐོག་ཏུ་བྱེད་དགོས་བསམ་པ་ལྟ་བུ་ཅན་གྱི། འོ་ད་དེ་འདྲའི་ཅིག་གི་དམ་བཅའ་འདི་སྒོ་ནས་བློ་རྩེ་འདུན་མ་དེ་ལ་གཏད། ཐེ་རང་ནུས་པ་ཅི་ཡོད་པ་ཐམས་ཅད་དེ་ལ་ཤོང་དགོས་རྒྱུ་ཅན་དེ་ད་རང་གིས་རང་ལ་འཁྲི་བསྡད་པ་ཅིག་དུས་ཚོད་ཕྱིན་ཆོག་མ་སོང་པ་ཅན་གྱི། འོ་ད་ཅིག་ཕོ་སྒོ་གཅོད་ན་ཕོ་སྒོ་གཅོད་ས་དེ་རེད་འདུག་དེ་ཡིན་དུས་ཙང་དེ་མ་རྒན་སེམས་ཅན་ཐམས་ཅད་འཁོར་བའི་གི་བཙོན་དོང་ནང་ནས་ཕྱིར་ལ་འདོན་ཐུབ་པའི་གི་བློ་སྟོབས་ཀྱིས་དེ་ནི་ཁུར་ཆེ་སྟེ། ང་རང་སྐྱིད་པོ་བསྡད་པའི་ཆེད་དུ་ཡིན། ང་རང་སྐྱིད་པོ་བྱེད་པའི་ཆེད་དུ་བསམ་པ་ལྟ་བུ་དེ་འདྲའི་ཐ་མལ་པའོ་ཐ་ཤལ་པའི་བློ་དང་ནི་མ་འདྲེས་པ་ཅིག་གིས། མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཚང་མ་ཚེ་འདི་ཉིད་ཀྱི་མ་དང་གཅིག་པ་ལྟ་བུ་ཅིག་སྐྱེ་བ་སྔ་ཕྱི་ཙམ་གྱིས་ལྟ་ན་ཕ་མར་གྱི་སྔ་ཕྱི་གི་ཁྱད་པར་ཙམ་གྱིས་དང་ཕ་མ་བྱས་པའི་གི་དུས་ཉེ་རིང་ཙམ་གྱི་ཁྱད་པར་མ་གཏོགས་རང་གི་ཕ་མ་མ་གྱུར་པའི་སེམས་ཅན་སྐྱེ་རྒྱུ་མེད་པ་ཐག་དེ་ལ་ཆོད་དུས་སེམས་ཅན་རང་གི་མ་ཡིན་པ་དེ་ཐག་ཆོད། རང་སེམས་ཅན་ཐམས་ཅད་ཀྱི་བུ་རྒྱུད་ཡིན་པ་དེ་ཐག་ཆོད་ཚར་དུས་དེ་ཐག་ཆོད་ཚར་བའི་སྟེང་དེ་ནས་ཕ་མ་ཐམས་ཅད་དེ་བདེ་སྐྱིད་འབྱུང་རྒྱུ་བདེ་སྐྱིད་སྒྲུབ་རྒྱུ་ཅན་དེ་བུ་རྒྱུད་རང་གི་འགན་འཁྲི་ཡིན་པ་ཅིག་མ་བསྐུལ་འགན་རང་འཁྲི་ཅན་གྱི་འགན་ཞིག་ཡིན་པ་དེ་དེ་འཁུར་དགོས་བསམ་པ་ལྟ་བུ་བཞག་ཐུབ་ན་བྱམས་དང་སྙིང་རྗེ་བློ་སྣ་དེའི་སྟེང་དུ་བྱས་པའི་སྡུག་ཚད་ཐམས་ཅད་དེའི་ཆེད་དུ་བྱས་ཐུབ་ན། འདི་ཀུན་སློང་བྱང་ཆུབ་སེམས་ཀྱི་རང་རང་གི་སོ་སོ་རང་རང་སོ་སོ་གི་ངང་ངམ་ཤུགས་ཀྱིས་ཟིན་པ་ཟེར་རྒྱུ་ཅན་གྱི་འོ་ད་དེ་འདྲས་ཀྱི་བྱུང་གི་ཡོད་པ་ཡིན་དུས་དེ་ལྟ་བུ་ཅན་གྱི་བློ་སྟོབས་ཆེན་པོའི་སྟོབས་ཀྱི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་བྱ་བ་སྒྲུབ་རྒྱུ་དང་དོན་སྒྲུབ་རྒྱུ་གི་འཕྲིན་ལས་ཀྱི་རླབས་པོ་ཆེ་གི་དེ་ནས་ཁུར་དེ་རྒྱབ་ཏུ་ཁུར། དེ་ནས་གདམས་ངག་གི་ནི་གནད་ཐམས་ཅད་ནི་ད་བསྡུས་པ་ཡིན་ནོ་གསུངས་འདུག་ད་ཁོང་གི་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་རྒྱས་བཤད་རྒྱང་རིང་བཤད་དགོས་པའི་དོན་དག་ཐམས་ཅད་ཚང་མ་ཚགས་ཚུད་བསྡུས་ཡོད་པ་ཡིན་ན། ད་འདི་འདྲའི་ཅིག་གི་ནང་ལ་མ་སོང་པ་རྩ་ནས་མེད་པ་ཅན་གྱི་ཡིན་གསུངས་པ་ཅིག་འོ་ད་ང་རང་ཚོ་དེ་རིང་དེ་ན་བཞག་དེ་ནི་འདི་ནས་མར་ལ་ད་རུང་ཁོང་གི་བར་སྐབས་ཀྱི་ཚིགས་སུ་བཅད་པ་ཐམས་ཅད་ནང་ནས་མར་ལ་མང་པོ་ཅིག་འདུག་དེ་ནི་ཡང་རྗེས་མ་མར་མཐའ་བསྡུ་རྒྱུ་དེ་འདྲ།